ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བོད་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཟེར་ཙམ་པ་ད་ཨ་མི་རི་ཀ་ནང་ལོགས་ལ་ཡང་འབར་མདེལ་གྱི་དོན་རྐྱེན་བྱུང་བའི་གི་དེ་འདྲ་གི་ཤེས་རྟོགས་བྱུང་བའི་མི་གཅིག་འཛིན་བཟུང་བྱས་པ་དང་མཉམ་དུ། ཡང་མེ་མདའ་བརྒྱབ་པའི་གི་དོན་རྐྱེན་ཅིག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་11གི་ཚེས་པ་30ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ཉི་མ་ཁ་ཤས་གོང་ལ་ཨ་མི་རི་ཀ་ནང་ལོགས་ལ་ད་མེ་མདའ་བརྒྱབ་པའི་གི་དོན་རྐྱེན་བྱུང་ནས་དེའི་གི་ད་རྒྱལ་ཁབ་ཀྱི་ཉེན་སྲུང་པ་གཉིས་ལ་མེ་མདའ་བརྒྱབ། གཅིག་དེ་ད་གྲོངས་ཚར་བ་དང་གཞན་པ་དེ་ཧ་ཅང་གི་ད་ཅི་ཟེར་གི་རེད་གོ། རྨས་སྐྱོན་ཚབས་ཆེན་ཕོག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་རིགས་ཀྱི་གནས་ཚུལ་རེད་ནི་ལེ་རེད། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཤེས་རྟོགས་བྱུང་བ་དེ་ཨབ་གྷ་ནི་སི་ཐན་གྱི་ཨ་ནི་ཅིག་མི་སེར་ཡིན་པ་བྱས། ཨ་ནི་སྔོན་མ་ད་ཇོ་བྷའི་ཌེན་གྱི་སྲིད་གཞུང་སྐབས་སུ་ལས་ཨ་མི་རི་ཀ་ནང་ལོགས་ཡོང་འཇོག་གི་མི་དེ་འདྲ་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཤེས་རྟོགས་བྱུང་བསྡད་པ་དང་། ད་ལྟ་གནས་ཚུལ་ཁ་ཤས་ནང་ལ་ཐོན་པ་ཡིན་ན་ཁོ་ལ་དམིགས་བསལ་གྱི་ད་ཅི་ཟེར་གི་རེད་གོ། ཅིག་སྲོག་ཐོག་གཏོང་རྒྱུ་གི་ཉེས་པ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་འགྲོ་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲ་གི་གནས་ཚུལ་བྱུང་དུས་དེའི་གི་སྔོན་ལ་ཨ་ནི་ཅིག་དམིགས་བསལ་གྱི་གནས་ཚུལ་ཡང་ཚབས་ཆེན་པོ་ཅིག་ཨ་མི་རི་ཀ་གི་ད་ཅིག་ཁོ་རང་ཚོ་གི་ཉེན་རྟོག་པ་དེ་ཚོ་གི་ཤེས་རྟོགས་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ན་དེའི་གི་གནས་ཚུལ་དེ་འདྲ་ཡིན་ན། ད་ཉི་མ་ཁ་ཤས་ནང་ལོགས་མ་གཏོགས་པའི་གི་དེ་སྔོན་ཐོན་མེད་པ་ཟེར་གི་རེད་པ། གསར་འགྱུར་ཁག་ནང་ལོགས་དེ་འདྲ་ཅིག་རེད་བསྡད་ཤག་ད་དེ་ག་རེ་རེད་ཟེར་དུས་ཙམ་པ། ཨ་མི་རི་ཀ་གི་ད་ལྟ་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་བདེ་སྲུང་ལྟ་ཞིབ་པ་ཟེར་ན་མི་འདུག་གང་ལྟར་FBI་ལོ་ཡ། འདི་ཚོ་གི་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གི་ཨ་ནི་ཅིག་འབར་མདེལ་དེ་འདྲ་རྒྱབ་ཡག་གི་ཉེན་ཁ་ཡོད་པའི་གི་ད་མི་དེ་འདྲ་ཅིག་འཛིན་བཟུང་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་མི་དེ་སུ་རེད་ཟེར་དུས་ཙམ་པ་མི་དེ་གི་མིང་ལ་མོ་ཧ་མེད་ཨ་ནི་དཱ་ཝུད་ཨ་ལོ་ཁོ་ཛེ་ལོ་ན་དེ་འདྲ་ཅིག་ལབ་གི་འདུག་ཨ་ནི་ཁོ་འདྲ་ཡིན་ན་ཡང་ཨབ་གྷ་ནི་སི་ཐན་གྱི་མི་སེར་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་ཨ་ནི་ཁོ་ད་ཅིག་ཉེན་ཁ་འབར་མདེལ་རྒྱབ་རྒྱུ་གི་དེ་འདྲ་གི་ཉེན་ཁ་བྱུང་རྒྱུ་ཤེས་རྟོགས་བྱུང་རྒྱུ་དེ་གང་འདྲ་རེད་འདུག་ཟེར་ཙམ་པ་ད་ལྟ་ཨ་མི་རི་ཀ་ནང་ལོགས་ལ་ཨ་ནི་མི་དེ་བསྡད་རྒྱག་དུས་ཁོ་གི་ཊིག་ཊོག་ལོ་ཡ་སྤྱི་ཚོགས་དྲ་ལམ་འདིའི་ནང་ལོགས་ལ་བརྙན་ཐུང་ཅིག་བཟོས་ནས་དེའི་ནང་ལོགས་ལ་གཙོ་བོ་བཤད་རྒྱུ་དེ་འདྲ་ཡིན་ན་ཁོ་གི་འབར་མདེལ་བཟོ་ནས་ཨ་ནི་འབར་མདེལ་གྱི་དྲག་རྒོལ་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་ཅི་ཟེར་གི་རེད་གོ། ད་བརྙན་ཅིག་བཟོས་ནས་འདི་གི་འཇིགས་སྐུལ་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ད་རེས་ཀྱི་དྲག་རྒོལ་བྱེད་ས་གི་ཁོ་སྐད་ཆ་ག་པར་བཤད་འདུག་ཟེར་དུས་ཙམ་པ་ད་ལྟ་ཞིབ་འཇུག་བྱེད་པའི་གི་བརྒྱུད་རིམ་ནང་ལོགས་ལ་བལྟས་པ་ཡིན་ན་ད་ལྟ་ཨ་མི་རི་ཀ་གི་མངའ་སྡེ་ཊེག་ཛཱས་ལོ་ཡ་ཅིག་ཡོད་ས་རེད་པ། དེའི་ནང་ལོགས་ལ་ཡོད་པའི་གི་ཕོར་ཊི་ཝོར་ཐི་ལོ་ཡ་ཅིག་ཡོད་ས་རེད། དེ་འདྲ་གི་ད་ཅིག་ཅི་ཟེར་གི་རེད་གོ། གནའ་བོའི་གི་ཤུལ་བཞག་ཟེར་ན་མི་འདུག་མཁར་དེ་འདྲ་དམར་པོ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡོད་ས་རེད། ད་དེའི་རྩ་ལ་ཨ་ནི་འབར་མདེལ་གྱི་དྲག་རྒོལ་བྱེད་རྒྱུ་ཟེར་གི་རེད་པ། ས་ཁུལ་འདི་ནང་ལོགས་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ཨ་ནི་ཁོང་འདྲ་ཡིན་ན་ཨ་ནི་ཅིག་ཡང་ཇོ་བྷའི་ཌེན་གྱི་སྲིད་གཞུང་སྐབས་སུ་ལ་2021ལོ་ལ་ད་ཅི་ཟེར་གི་རེད་གོ། གྷི་རིན་ཀཱར་ཌི་དེ་འདྲ་ཕྱི་རྒྱལ་གྱི་མི་མང་པོ་ལ་སྤྲད་ནས་དེ་ཚོ་ཨ་མི་རི་ཀ་ནང་ལོགས་ལ་ད་གནས་སྤོ་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱུང་སྐབས་སུ་ལ་ཨ་ནི་ཁོ་སྐབས་དེ་དུས་སླེབས་ཡོད་པའི་གི་ར་སྤྲོད་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་བསྡད་ཤག་དེ་དང་མཉམ་དུ་ད་ལྟ་ཁྲིམས་ཁང་ནས་ཨ་ནི་ཁོ་ལ་དམིགས་བསལ་གྱི་ད་ཆད་པ་གཅོད་རྒྱུ་དེ་འདྲ་ཡིན་ན་མངའ་སྡེ་གི་ནང་ལོགས་ནས་ད་ཅི་ཟེར་གི་རེད་གོ། ཅིག་དྲག་སྤྱོད་པ་གི་ཉེན་བརྡ་ཡོད་པའི་གི་ད་ཁོ་ལ་ཉེས་མིང་གི་འོག་ནས་ད་ལྟ་ཁོ་འཛིན་བཟུང་བྱས་ནས་ཨ་ནི་ཅིག་འདྲི་རྩད་བྱེད་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་དེ་ག་རེ་བྱས་ནས་གནས་ཚུལ་དེ་ངས་བཤད་གི་ཡོད་ཟེར་དུས་ཙམ་པ་ད་འདིའི་གཞུང་གི་རྗེས་ལ་ཨ་ནི་ཨ་མི་རི་ཀ་ནང་ལོགས་ལ་རྒྱལ་ཁབ་ཀྱི་ཉེན་སྲུང་པ་གཉིས་ལ་མེ་མདའ་བརྒྱབ་པའི་གི་དོན་རྐྱེན་བྱུང་ནས་ད་ཅིག་གྲོངས་ཚར་བ་དེ་འདྲ་རེད་འདུག་ལེ་མ་རེད། དེ་ཡིན་ཙམ་པ་ད་ད་ལྟ་བཤད་རྒྱུ་བཤད་མཁན་འགའ་གི་སྐད་ཆ་ལ་སོགས་ལ་ལྟ་བ་ཡིན་ན་སྐབས་དེ་དུས་ད་ཨ་མི་རི་ཀ་ནང་ལོགས་ལ་ཕྱི་རྒྱལ་གྱི་མི་མང་པོ་ཅིག་ད་གནས་སྤོ་ཟེར་ན་མི་འདུག་གང་ལྟར་དེ་འདྲ་སླེབས་ཡོང་དུས་ད་དེའི་ནང་ལོགས་ལ་ཨ་ནི་ཅིག་འཇིགས་སྐུལ་རིང་ལུགས་པ་དྲག་སྤྱོད་པ་ད་མང་པོ་ཅིག་དང་འབྲེལ་བ་ཡོད་ཚུལ་གྱི་མི་དེ་འདྲ་མང་པོ་ཅིག་སྐབས་དེ་དུས་སླེབས་ནས་ད་ད་ལྟ་ཡིན་ན་ཨ་མི་རི་ཀ་ནང་ལོགས་ལ་ཨ་ནི་ཅིག་འཇིགས་སྐུལ་རིང་ལུགས་པ་གི་ད་དྲག་རྒོལ་ཧ་ལས་པ་གི་ཉེན་ཁ་ཆེན་པོ་ཅིག་ད་ལྟ་དེ་ཚོ་ཡིན་ན་ཤེས་རྟོགས་བྱུང་བ་དེ་ཆུང་ཆུང་རེད། འདི་ལས་ལྷག་ཟེར་གི་ཧ་ཅང་གི་གཞི་རྒྱ་ཆེ་བའི་གི་འཇིགས་སྐུལ་རིང་ལུགས་པ་གི་དྲག་སྤྱོད་པ་གི་ད་ཅི་ཟེར་གི་རེད་གོ། ཅིག་དྲག་རྒོལ་ཆེན་པོ་དེ་འདྲ་ཅིག་ཨ་མི་རི་ཀ་ནང་ལོགས་ལ་བྱེད་རྒྱུ་གི་ཉེན་ཁ་ཡོད་པའི་གི་དེ་འདྲ་གི་བརྡ་གསལ་པོ་འདྲ་ཅིག་བཏོན་ཡོད་པའི་གི་ད་ལྟ་ཨ་མི་རི་ཀ་ནང་ལོགས་ལ་ཡིན་ན་ཨ་ནི་ད་རེས་དེ་ཉིན་འདྲ་ཡིན་ན་འཇིགས་སྐུལ་པ་དང་འབྲེལ་བ་ཡོད་ཚུལ་གི་དེ་འདྲ་གི་སྐད་ཆ་བཤད་བསྡད་གི་འདུག་བ། དེ་ཡིན་ཙམ་པ་ད་དེ་ཧ་ཅང་གི་ཉེན་ཁ་ཆེན་པོ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་གནས་ཚུལ་གཉིས་པ་དེ་ཅི་ཞུ་རྒྱུ་ཟེར་དུས་ཙམ་པ་ད་ཨ་མི་རི་ཀ་ནང་ལོགས་ཤར་དུ་ཡང་མེ་མདའ་བརྒྱབ་པའི་གི་དོན་རྐྱེན་ཅིག་བྱུང་བསྡད་པ་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་ཨ་ནི་གཙོ་བོ་བྱུང་ས་དེ་ག་ན་རེད་འདུག་ཟེར་དུས་ཙམ་པ། ཕྱི་ཟླ་11གི་ཚེས་པ་29ཁ་རྩང་ཉིན་མོ་ཐོག་ལ་བྱུང་ཡོད་པ་དང་ཨ་ནི་དགོང་དག་ཆུ་ཚོད་6པ་གཡས་གཡོན་ཐད་ལ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་འདྲ་ཡིན་ན་ད་ལྟ་ཨ་མི་རི་ཀ་གི་ཡང་མངའ་སྡེ་ཆེ་ཤོས་གྲས། ད་དམིགས་བསལ་སྐད་གྲགས་ཆེ་ཤོས་གྲས་ཟེར་གི་རེད་བ། ཁ་ལི་ཧྥོར་ནི་ཡ་ཟེར་ཡ་འདིའི་ནང་ལོགས་ལ་ཡོད་པའི་གི་གྲོང་ཁྱེར་སི་ཊོག་ཊོན་ལབ་ཡ་ཅིག་ཡོད་ས་རེད། ད་དེའི་གི་ཨ་ནི་ཅིག་ཉེ་ས་ལ་ཡོད་པའི་གི་འདི་ཁོ་རང་ཚོ་གི་ས་ཆ་འདི་ལབ་འདུག་ཐོང་ཁྲོང་ཐོང་ཁྲོང་ སྲང་ལམ་ཁ་ཟེར་དེ་འདྲ་ཅིག་ཡོད་ས་ར། དེ་གི་ཉེ་འགྲམ་ལ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་འདྲ་ཡིན་ན་གཙོ་བོ་ག་རེ་རེད་ཟེར་ཙམ་པ་ནང་མི་གཅིག་གིས་ད་ཆི་ཟེར་གི་རེད་གོ་ཅིག་ཤེལ་དཀར་དེ་འདྲ་ཅིག་གཏོང་བསྡད་པའི་སྐབས་སུ། དེ་འདྲ་ཡིན་ན་ད་ལྟ་ཤེལ་དཀར་གཏོང་ས་དང་ད་དེ་འདྲ་གི་ཁང་པ་ཆེན་པོ་ཡོངས་གྲགས་ནང་བཤད་པ་ཡིན་ན་ཁང་པ་དེ་གཙོ་བོ་དེ་ད་ལྟ་ཆར་པ་ཤིང་རིགས་དེ་འདྲ་བཙོང་ས་ཟེར་གི་རེད་པ། Ice cream shop ལབ་ཡ་ད་དེ་འདྲ་ཅིག་ཡོད་ས་རེད། དེ་འདྲ་གི་ཆེན་པོ་འདྲ་ཅིག་ད་དེའི་ནང་ལོགས་ལ་ཡང་ཁོ་རང་ཚོ་གི་ཅིག་ཤེལ་དཀར་གཏོང་ས་དང་དེ་འདྲ་གི་ཚན་པ་འདྲ་ཡོད་རྒྱུ་ཟེར་གི་རེད་པ། འོ་ད་དེ་འདྲ་གི་ཚོགས་ཁང་ཅིག་ནང་ལོགས་ཁོ་རང་ཚོ་ཤེལ་དཀར་དེ་འདྲ་གཏོང་བསྡད་པའི་སྐབས་སུ་ལ་ཨ་ནི་མེ་མདའ་རྒྱག་པའི་གི་དོན་རྐྱེན་བྱུང་ཡོད་པ་ཟེར་གི་རེད་པ། གང་ལ་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་མེ་མདའ་དེ་བརྒྱབ་ནས་མི་བཞི་ཙམ་བསད་པ་དང་ད་ལྟ་མི་10ལྷག་ཙམ་ཅིག་རྨས་སྐྱོན་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་དུས་ཙམ་པ་ད་མེ་མདའ་རྒྱབ་རྒྱུ་གི་དོན་རྐྱེན་འདི་འདྲ་ཡིན་ན་ད་ཉེ་བའི་ཆར་རང་ལ་ཨ་མི་རི་ཀ་ནང་ལོགས་ད་དེ་འདྲ་གི་ས་ཆ་བཙན་པོ་ད་རྒྱལ་ཁབ་ཀྱི་ལྟེ་གནས་ཡོད་ན་མེད་ན་ཕོ་བྲང་དཀར་པོ་གི་ཉེ་འགྲམ་ལ་དེ་འདྲ་གི་མེ་མདའ་གི་དོན་རྐྱེན་བྱུང་ནས་རྒྱལ་ཁབ་ཀྱི་ཉེན་སྲུང་པ་གཉིས་འདྲ་ཡིན་ན་ད་དེ་འདྲ་མེ་མདའ་རྒྱབ་ཀྱིས་བསད་ཚར་ལེ་རེད། ད་ད་རེས་དེ་འདྲ་གི་ནང་མི་གི་ད་ཆི་ཟེར་གི་རེད་གོ་ཅིག་ཤེལ་དཀར་གཏོང་ནས་དགའ་དགའ་སྤྲོ་སྤྲོ་གཏོང་བསྡད་དུས་སྐབས་སུ་ཨ་ནི་དགའ་དགའ་སྤྲོ་སྤྲོ་གཏོང་རྒྱུ་དེ་ཧ་ལས་པ་གི་ད་ཇུས་ངན་ཅིག་ཏུ་འགྱུར་ནས་མེ་མདའ་རྒྱག་པའི་དོན་རྐྱེན་མི་བཞི་བསད་10ལྷག་ཙམ་རྨས་སྐྱོན་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་གི་ད་དེ་ཚོ་ཡིན་ན་ཉེ་བའི་ཆར་རང་ལ་ཨ་ནི་ཅིག་མེ་མདའ་རྒྱག་པའི་གི་དོན་རྐྱེན་ཅིག་བྱུང་དུས་ད་ཁ་སང་མེ་མདའ་རྒྱག་པའི་གི་དོན་རྐྱེན་ཡང་འདི་འདྲ་གི་ཛ་དྲག་གནས་སྟངས་ཇུས་ངན་ཅིག་བྱུང་ཡོད་པ་ཟེར་གི་རེད་པ། ད་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་བཤད་རྒྱུ་ཞིག་གི་མང་པོ་ཅིག་སྐད་ཆ་བཤད་སྲོལ་བྱས་པ་ཡིན་ན་ཨ་ནི་དེའི་འདྲ་ཡིན་ན་ད་ཨ་མི་རི་ཀ་ནང་ལོགས་ལ་ཆི་ཟེར་གི་རེད་གོ་ཅིག་ཧ་ལས་པ་གི་རྒྱ་ཆེན་པོ་ཡིན་པ་ད་མེ་མདའ་རྒྱག་རྒྱུ་གི་དེ་འདྲ་གི་དོན་རྐྱེན་བྱུང་རྒྱུ། དེ་ཡིན་ཙམ་པ་ད་དེ་གཅིག་ནས་ཨ་ནི་སྲིད་གཞུང་གི་ད་ཁོ་སྲིད་གཞུང་ཨ་མ་དང་དེ་བཞིན་གི་ད་ས་གནས་ས་ཐོག་གི་སྲིད་གཞུང་དེ་ཚོ་གི་ད་ཅིག་འཐུས་ཤོར་སོང་བའི་གི་རྟགས་གསལ་པོ་འདྲ་ཅིག་ཡིན་བསྡད་པའི། གཉིས་པ་དེ་ཆི་རེད་ཟེར་ན་ད་གཙོ་བོ་དེ་ཨ་མི་རི་ཀ་དེ་ཚོ་ནང་ལོགས་ཡིན་ན་སོ་སོ་གི་མེ་མདའ་ཉར་ཆོག་ཡག་གི་དེ་འདྲ་གི་ཁྲིམས་ཡོད་པ། མེ་མདའ་ཉོ་མེ་མདའ་ཉར་སོ་སོ་གི་སྲུང་སྐྱོབ་བྱེད་ཡག་གི་ཆོག་ཟེར་ནས་དེ་ཅིག་མི་འདུག་དེ་འདྲ་ཡིན་ན་དངོས་གནས་དྲང་གནས་སྐད་ཆ་དྲང་པོ་བཤད་ན་ཧ་ལས་པ་གི་འཇིགས་སུ་རུང་བའི་གི་ད་ཆི་ཟེར་གི་རུང་ཁྲིམས་ཀྱི་རེད་ཟེར་ན་ཁྲིམས་རྦད་དེ་ཁོ་རང་ད་ལོག་སྒྲུབ་ཟེར་ན་མི་འདུག་ཡང་ན་ཁྲིམས་ཧ་ལས་པ་གི་ངན་པ། ད་ཕལ་ཆེར་དེ་འདྲ་ཅིག་ལ་ངོས་འཛིན་བྱས་ན་མི་འགྲིག་གི་མེད་དེ། དཔེ་འདྲ་ཆ་བཞག་ན་མི་གཉིས་རྩོད་པ་འདྲ་ཅིག་ཤོར་གྱི་ཕན་ཚུན་ཆི་ཟེར་གི་རེད་གོ་ཅིག་འགལ་ཟླ་འདྲ་རྫིག་རྫིག་ཅིག་བྱུང་བ་ཡིན་ན་ད་དེ་འདྲ་གི་ཐོག་ནས་ཨ་ནི་མེ་མདའ་རྒྱག་རེས་བྱེད་རྒྱུ་གི་མེ་མདའ་ཉར་ཆོག་པ་དེ་མེ་མདའ་བེད་སྤྱོད་གཏོང་རྒྱུ་དེ་དཔེ་སྟབས་བདེ་བོ་ཆགས་རྒྱུ། ད་གནས་ཚུལ་ཆུང་ཆུང་དེ་འདྲ་ལ་གཞི་བཞག་པ་ཡིན་ན་ད་དེ་འདྲ་གི་ཆི་ཟེར་གི་རེད་གོ་ཅིག་གནས་ཚུལ་ཅིག་ཡོད་དུས་དེ་མེ་མདའ་ཉར་ཆོག་ཡག་གི་ཁྲིམས་དེ་ཚོ་ཡིན་ན། ད་ཕྱོགས་གཅིག་ནས་བཤད་ན་མི་རང་རང་སོ་སོ་བདེ་འཇགས་སྲུང་སྐྱོབ་དང་དེ་འདྲ་གི་ཅིག་ད་འབྲེལ་བ་ཡོད་རེད་ཟེར་ན་ཡོད་རྒྱུ་རེད་དེ། ཡིན་པ་ཡིན་ནི་བཟང་ངན་གཉིས་ཀྱི་ཐོག་ནས་བཤད་ན་བརྒྱ་ཆ་གི་ཐོག་ནས་བཤད་ན་དེ་བརྒྱ་ཆ་མང་བ་དེ་ཉེན་ཁ་གི་ཐོག་ལ་ཡོད་པ་དེ་བཤད་མི་དགོས་རྒྱུ་དེ། ད་གང་ལྟར་དེ་འདྲ་གི་རྒྱུ་མཚན་བརྟེན་ནས་ཡོང་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་བཤད་བསྡད་ཀྱི་འདུག་ལྷག་པར་དུ་ད་ལོ་2025་10པོ་ནང་ལོགས་ཆ་མཚོན་པ་ཡིན་ན་ད་ལྟ་བར་དུ་ལས་ད་ཁ་སང་མེ་མདའ་དོན་རྐྱེན་བྱུང་བའི་འདི་བརྩིས་པའི་གི་ད་ལྟ་བར་དུ་ལ་ཨ་མི་རི་ཀ་ནང་ལོགས་ནས་མེ་མདའ་བརྒྱབ་པའི་གི་དོན་རྐྱེན་ག་ཚོད་འདུག་ཟེར་དུས་ཙམ་པ། དོན་རྐྱེན་380ཟེར་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་ཚོ་ཡིན་ན་མང་ཆེ་བ་ཞིག་སློབ་གྲྭ་ནང་ལོགས་བྱུང་ཡ་དང་། དེ་ནས་ཅ་ལག་ཉོ་ས་དེ་འདྲའི་ནང་ལོགས་བྱུང་ཡ་དང་། ཁྲོམ་ར་ཟེར་གི་རེད། དེ་བཞིན་གི་ཆང་ཁང་དེ་འདྲའི་ནང་དང་། དེ་བཞིན་གི་ཨ་ནི་ཅིག་ད་སྲིད་གཞུང་གི་དམིགས་བསལ་གི་ལས་ཁུངས་དང་དེ་འདྲ་གི་འབྲེལ་ས་ལ་རེད་འདུག་བ། དེ་ཡིན་ཙམ་པ་ད་དེ་ཚོ་ལ་ཡག་པོ་ལྟ་དང་དོན་རྐྱེན་བྱུང་ས་གི་ས་ཆ་དེ་ཚོ་ལ་ཡིན་ན་ཨ་ནི་ཅིག་དངོས་གནས་དྲང་གནས་གི་ཅིག་འབྲེལ་བ་དེ་ཙམ་མེད་སའི་གི་ད་སློབ་གྲྭ་ནང་དུ་དེ་འདྲ་གི་བྱུང་ཟེར་དུས་ཙམ་པ། ཅ་ལག་ཁྲོམ་ཉོ་ས་དུ་ཟེར་ཡོང་དུས་ཙམ་པ། ད་ཁོ་མི་དོན་མེད་དུ་ནང་ལས་ད་མི་ཚང་མ་ཅིག་སོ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 ་ཆི་ཟེར་གི་རེད་གོ་ཅིག་ད་ལམ་ཁ་ལ་འགྲོ་བསྡད་པའི་སྐབས་སུ་ལས་དེ་གང་བྱུང་མང་བྱུང་གི་མེ་མདའ་བརྒྱབ་ནས་ད་མི་ཤི་རྨས་མང་པོ་གཏོང་རྒྱུ་གི་དོན་རྐྱེན་དེ་འདྲ་གྲངས་མང་ཅིག་བྱུང་ནི་ལས་རེད་བ། དེ་ཡིན་ཙམ་པ་ད་དེ་ཚོ་ཡིན་ན་ཆི་ཟེར་གི་རེད་གོ་ཅིག་ཧ་ལས་པ་གི་ད་ཅིག་རྒྱལ་ཁབ་དང་མི་རིགས་ཅིག་ལ་ཆ་མཚོན་པ་ཡིན་ན་ཧ་ལས་པ་གི་འཐུས་ཤོར་ཆེན་པོ་ཅིག་དང་ཉེན་ཁ་ཆེན་པོ་ཅིག་དེ་གོང་དུ་ཞུས་པ་ནང་བཞིན་གྱི་ད་རྒྱུ་མཚན་དེ་གཉིས་རེད་ནི་རེད་དེ། གཙོ་བོ་ནང་ནས་གཙོ་བོ་དེ་ད་ག་རེ་གི་འདང་གི་ཡོད་མ་རེད་ཟེར་དུས་ཙམ་པ། ད་བཟང་སྤྱོད་ཀྱི་མི་འདང་ཡ་དེ་གསལ་པོ་གསལ་རྐྱང་ཞེ་པོ་ཅིག་ད་དེ་རིང་ཁ་སང་འཛམ་བུ་གླིང་ག་ཡིན་ན་ཕལ་ཆེ་བ་དེ། ལྷག་པར་དུ་ཨ་མི་རི་ཀ་དེ་ཚོ་ལ་ཡིན་ན་ད་སྔོན་ཐོན་གྱི་རྒྱལ་ཁབ་ཡིན་དུས་ཀྱི་དེ་ཚོ་ཟ་རྒྱུ་འཐུང་རྒྱུ་དེ་རིང་ཁ་སང་གི་ད་དེ་ཚོ་དཀའ་ངལ་ཧ་ལམ་མེད་པའི་འདྲ་ཅིག་རེད་ནི་ལས་རེད་དེ། མི་སུ་དང་སུ་འདྲ་ཅིག་ཡིན་ན་ད་ཕལ་ཆེ་བ་ལ་ཅིག་དཀའ་ངལ་མེད་པའི་བཟོ་ལྟ་འདྲ་ཅིག་རེད་དེ། ཡིན་པ་ཡིན་ནའི་དཀའ་ངལ་མེད་པ་ཡིན་ན་ཡང་ད་རུང་འདི་འདྲ་གི་བྱ་སྤྱོད་ངན་པ་བྱེད་དུས་ཀྱི་དེ་རྒྱུ་མཚན་གང་འདྲ་འདྲ་ཅིག་ལ་ཐུག་གི་ཡོད་རེད། ཟེར་ཡོང་དུས་ཙམ་པ་དེར་རང་བཞིན་གྱི་ད་བཟང་སྤྱོད་ཐུག་བཟང་སྤྱོད་ཟེར་ཡོང་དུས་ཙམ་པ་མ་བལྟས་པ་ཡིན་ན་ཨ་ནི་ཁོ་ད་ཅིག་རང་རང་སོ་སོ་མི་ཅིག་ཡིན་པའི་གི་ཕར་ཕྱོགས་དེ་མི་ཅིག་ཡིན་པའི་གི་འདུ་ཤེས་ཀྱི་ཐོག་ནས་ཅིག་གུས་ཞབས་བྱེད་རྒྱུ་སོགས་ལས་རིན་ཐང་འཛིན་རྒྱུ། ཕར་ཕྱོགས་སྡུག་བསྔལ་མི་བཟོ་ཡག་གི་འཚེ་བ་སྤོང་རྒྱུ་ཟེར་ཡ་ད་དེ་ཚོ་རྩ་བ་ཉིད་ནས་མེད་པའི་གི་ཨ་ནི་ཅིག་གནད་དོན་ཅིག་གི་ཐོག་ནས་རང་བཞིན་གྱི་ཡོང་གི་ཡོད་པ་ཡིན་དུས་འདི་ད་ཅིག་ཆི་ཟེར་གི་རེད་གོ་ཅིག་མ་འདང་ཆེ་ཤོས་དེ་ད་བཟང་སྤྱོད་ཀྱི་རེད་བསྡད་པའི་གི་གསལ་པོ་འདྲ་ཅིག་གང་ལྟར་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་རེས་ཀྱི་གནད་དོན་དེ་འདྲ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་ནང་ལོགས་ལ་ཡང་ཅིག་ཆེས་སྡུག་ཤོས་ཀྱི་ མེ་མདའ་རྒྱག་པའི་གི་དོན་རྐྱེན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱུང་བསྡད་པའི་གི་གནས་ཚུལ་ཆགས་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་ས་ང་ཚོ་མཉམ་ད་ལྟ་ཡང་ལོག་ཤོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།